ཚན་རིག་གླིང་ན་བཞུགས་པའི་གི་གཙོ་བོར་མཛད་པའི་ཚོགས་མི་549་སྐོར་གི་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། དེ་ནས་ད་ནངས་ཞོགས་ཀ་ངས་སྐད་ཆ་ཅིག་བཤད་དགོས་བསམ་པ་ཡིན། བསམ་ནས་བརྡ་འདྲ་ཞིག་བཏང་བ་ཡིན་ཏེ། དེ་ནས་གློ་བུར་དུ་ཡང་འདི་ནས་སྐྲ་ཆད་ནས་ད་དེང་ཟེར་སོང་བ་དེ་ཡིན་པའི་རྣམ་པ་ཚོ་དགོངས་འགལ་མེད་པར་ཞུ་ཡ་ཡིན། ད་དེ་ནས་ད་ཁ་སང་བཤད་པའི་འཕྲོ་ནས་མར་ཅིག་བཤད་པའི་ཁུར་ད་མུ་མཐུད་རྒྱུ་གི་འབད་བརྩོན་བྱེད་ཀྱི་ཡོད། དེ་ལ་ཐོག་མ་དང་པོ་རྣམ་པ་ཚོ་གི་མདུན་དུ་པར་རིས་ཤིག་བཏང་བཞག་ཡོད་པ། ད་འདི་ངའི་དེབ་ཀྱི་ནང་ལོགས་ནས་རྒྱབ་ལོགས་ན་རེའུ་མིག་མང་པོ་ཟིག་ཡོད་པ་དེའི་ནང་ལོགས་ནས་རེའུ་མིག་གཅིག་རེད། ད་འདི་ལ་རྣམ་པ་ཚོ་ཅིག་གཟིགས་ན་དེ་ནས་ཅིག་བཤད་དགོས་ན་ད་ཅིག་བཤད་བདེ་བོ་རེ་ཟིག་ཆགས་ཡོང་མ་ཡོང་བསམ་བྱུང་། ད་ངས་འདི་གཞིར་བཟུང་བྱས་ནས་ཅིག་བཤད་གི་ཡིན་ཐོག་མ། ཨ་ཡ། ད་དེ་ནས་ད་འདི་ལ་རྣམ་པ་ཚོས་ཅིག་གཟིགས་པ་ཡིན་ན་མགོ་ནས་མར་མགོ་ནས་ཕར་བལྟས་པ་ཡིན་ན། དང་པོ་དེ་ལ་སྐྱེ་གནས་ཟེར་བྲིས་ཡོད། དེ་ནས་བྱེད་པ་ཟེར་བྲིས་ཡོད། དེ་ནས་ད་ཨ་མཚན་ཧ་མཚན་ཨ་མཚན་བུ་མཚན་ཟེར་ཅིག་མཚན་མཚན་མཚན་ཟེར་ཅིག་བཞི་ཞིག་བྲིས་ཡོད། ད་དེ་མཚན་མ་ཟེར་ན་འདྲ་རྩོལ་བ་ཟེར་ན་འདྲ། ད་དེ་མོ་ཟིག་རེད། ནས་བྱེད་པ་རྩོལ་བ་ཟེར་དེ་གི་རྩོལ་བ་དེ་ཁོངས་སུ་གཏོགས་པ་ཅིག་རེད། ད་གང་ལྟར་རྩོལ་བ་ལ་ཡང་མི་འདྲ་བ་མང་པོ་ཅིག་ཡོད་རེད། ད་ད་དེ་འདི་གནས་སྐབས་དེ་དག་ཐམས་ཅད་གཅིག་ཏུ་བསྡུས་ནས་ནས་བྱེད་པ། རྩོལ་བ། དེ་ནས་རྐྱེན་ཟེར་བ་དེ་ད་ནང་ལོགས་ནང་ག་ས་ག་ལ་ཚུད་བསྡད་ཅིག་རེད། སླེབས་བསྡད་ཡོད་པ་ཅིག་རེད། དེ་འདྲ་བྱེད་དུས་ཙམ་པ་ངའི་རེའུ་མིག་འདིའི་ནང་ལོགས་ལ་ཡང་རྐྱེན་ལོགས་ཀ་བཞག་ག་མི་འདུག་ལ། ད་འཇོག་ཐུབ་ཀྱི་ཡང་མ་རེད། རྐྱེན་ཟེར་བ་དེ་ད་རེ་རེ་གི་ཐོག་ནས་ད་ལོགས་ཀ་འཇལ་རྒྱུ་ཡོད་པ་ཡིན་དུས་ཙམ་པ། རེའུ་མིག་ནང་ལོགས་ལ་མགོ་དབུས་པའི་གི་རགས་རིམ་གྱི་དབྱེ་བ་འདྲ་བོ་འདི་འདྲ་ཞིག་འདུག་ཟེར་བ་ཡིན། ད་དེ་བྱེད་དུས་ཙམ་པ་དེ་ལ་ཅིག་མཁྱེན་པ་ཞིག་གནང་རོགས་གྱིས། ཨོ་ཡ། ད་དེ་ནས་ད་དང་པོ་དེ་ལ་སྐྱེ་གནས་ཟེར་བསྡད་པ་དེ་རེད། སྐྱེ་གནས་ཟེར་བ་དེ་ལ་ད་འདི་ན་འདི་ས་ནས་ཟུར་ཐོན་ན་དང་པོ་ཡོད་རྒྱུ་དེ་རེད། ད་ངས་འདི་བཤད་པའི་སྐབས་སུ་ད་གནས་བརྒྱད་རྩ་བ་དང་འབྲེལ་བ་དང་གནས་བརྒྱད་རྩ་བའི་རྗེས་སུ་འབྲང་བཞག་པ་དེ་འདྲའི་གང་ཡང་མ་རེད། ད་ངས་གོང་དུ་ཁ་སང་ཞུས་པ་ནང་བཞིན་དུ་ད་རང་གི་རྣ་བའི་རང་གི་ངག་ལ་རང་གི་རྣ་བའི་ཉན་པ་རང་གཅིག་པོ་དེ་མ་རེད། ད་ཡིན་གི་ང་ཡིན་ན་ད་ཅིག་མདོ་དབུས་ཁམས་གསུམ་གི་མི་མང་པོ་ཞིག་ལ་ཆ་རྒྱུས་ཡོད་མཁན་གྲོགས་པོ་ཡང་ཡོད་མཁན། ད་དེ་འདྲའི་གནས་ཡང་མང་པོ་སྤོར་མྱོང་མཁན་དེ་འདྲ་ཞིག་ཡིན། དེ་གི་ངག་ལ་ད་སོ་སོ་གི་རྣ་བས་ཉན་ནས་ད་དབྱེ་ཞིབ་བྱས་ཡོང་བའི་སྐབས་སུ་ད་ངའི་གནས་ཟེར་བ་དེ་ང་རང་ཚོ་བོད་ལ་མཁོ་བའི་གི་གནས། བོད་པའི་གི་ངག་ནས་ཡོང་ཐུབ་པ་དང་བོད་པའི་གི་དེ་ནས་སྐད་ཡིག་གི་ཐོག་ལ་ད་སྐད་ཡིག་བེད་སྤྱོད་བོད་པའི་ངག་ལ་བེད་སྤྱོད་ཡོད་པའི་གི་གནས་དགུ་ཡོད་པ་ད་འདི་འདྲ་ཞིག་ངས་ངོ་འཕྲོད་པ་ཡིན། ཨོ་ཡ། ད་དེ་ནས་ད་ངས་ཁ་སང་ཞུས་པ་ནང་བཞིན་རེད། དེའི་ནང་ལོགས་ལ་ཅིག་རྟགས་ཡང་མ་འདྲ་བ་འདྲ་འདྲ་ཅིག་དེ་ནས་ཐ་སྙད་ཡང་གསར་བ་ཡང་མ་འདྲ་བ་འདྲ་འདྲ་ད་མང་བོ་ཡོད་ནི་རེད། ད་ཐ་སྙད་གསར་བ་མང་བོ་དང་པོ་དེ་འདི་རེད། ད་འདི་ཡིན་ན་ད་དེ་ཙམ་ཞིག་ད་ཅིག་ག་རེ་ཟེར་དགོས་རེད། ད་རྣ་བའི་གོ་མྱོང་མེད་པ་དེ་ཙམ་གོ་མྱོང་ད་ཡོད་མེད་མཁན་མང་པོ་ཡོད་ཀྱི་རེད། ད་ཡིན་ན་ཡང་གོ་རྒྱུ་མེད་པ་དེ་ཙམ་མ་རེད། ད་འདི་ལས་སྡུག་པ་ད་འདི་ལས་མཐོ་བ་གོ་རྒྱུ་རྩ་བ་ཉིད་ནས་མེད་མཁན་དེ་འདྲའི་ཐ་སྙད་ཧ་ཅང་མང་བོ་ཡོད་ནི་རེད། དེ་ཡི་དུས་ད་ཚོ་ད་དང་པོ་དེ་ལ་ཨག་ནི་ཟེར་བ་དེ་ར་ཨ་ཟེར་བ། ད་འདི་ངའི་ཀ་མད་30་དེ་དབུས་གཙང་གི་ཀ་མད་ཀློག་སྟངས་གཞིར་བཞག་བྱས་ནས་འགྲོ་གི་ཡོད། དེ་བྱས་དུས་ཙམ་པ་འདི་ལ་ཨག་ནི་ཟེར་གི་མེད། ཨ་ནི་ཟེར་གི་ཡོད། འདི་ཡི་གེ་འདི་ལ་ཨ་ཟེར་གི་ཡོད། ཨ་ཟེར་གི་མེད། ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ཟེར་བ་དེ་ལས་ཨ་ཟེར་བ་འདི་དག་པ་ཡོད་པ་ད་དེ་འདྲ་ཞིག་ཚོར་སྣང་ཡོང་གི་འདུག་སྤྱིར་བཏང་རྒྱ་གར་མཚམས་སྦྱོར་གྱི་གཞུང་ནང་ལོགས་ལ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡི། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤང་བ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཟེར་བསྡད་པ་དེ་ལ་བསམ་བློ་བཏང་བ་ཡིན་ན་ཨ་ཡིན་དགོས་པའི་བཟོ་ལྟ་བུ་ཞིག་ཀྱང་འདུག་སྟེ། ད་གང་ལྟར་ཨ་དང་ཨ། ད་ཨ་དང་ཨ་ཟེར་ན་ག་རེ་གོ། ད་ངས་ཨ་ཆེན་དང་ཨ་ཆུང་ཟེར་གི་རེད་གོ། ད་ངི་འགྲོ་ངི་སུ་ཁ་ནས་དེ་འདྲའི་བཤད་གི་རེད། ཡིན་རྒྱུ་ད་ནོར་ཡོད་རེད་བ། ད་100%་ནོར་ཡོད་རྒྱུ་རེད་བསམ་གི་ཡོད། ད་ཀ་མད་30་ནང་ལོགས་ལ་སྒྲ་ཡི་གེ་གཅིག་པ་ཞིག་ཡོང་དགོས་དོན་ཡོད་ནི་མ་རེད། དེ་འདྲའི་ཡོང་བ་ཅིག་བཟོས་པ་ཡིན་ན་ཐོན་མི་སམ་བྷོ་ཊ་དེ་ཡི་གེ་བཟོ་མཁས་པ་མི་མཁས་པ་ཞིག་ཡིན་པའི་རྟགས་མཚན་ཞིག་རེད་བསམ་གི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ཀ་མད་30་གི་ནང་ལོགས་ལ་སྒྲ་མི་འདྲ་བ་གཅིག་པ་ཅང་ཟིག་རྩ་བ་ཉིད་ནས་ཡོང་ཤེས་ནི་མ་རེད། དེ་ཡོང་ཚུལ་ཡོང་ན་འགྲིག་གི་མ་རེད་བསམ་པའི་གི་ད་ཀུན་སློང་དང་དེ་འདྲའི་ཞིག་གི་རིགས་པ་དེ་འདྲའི་ཞིག་གི་ཐོག་ནས། ཨ་དང་ཨ་གཉིས། ཨ་ཆེན་དང་ཨ་ཆུང་ཟེར་བ་དང་དར་ཆ་དང་དར་གུར་ཟེར་བ། ཀ་ཁ་བཞི་དང་ཀ་ཁ་གསུམ་ཟེར་བ་ད་དེ་ཚོ་རང་དེ་ད་མ་འགྲིག་པ་རེད་བསམ་གི་ཡོད་རེད། ད་འདི་དང་ད་དེ་ནས་འདི་དང་འདི་ལ་སོགས་པའི་ད་ཆོལ་ཁ་གསུམ་པོའི་ནང་ལོགས་ལ་ཨོ་ད་ངས་ད་དགྲ་བཟུང་ཡོང་གི་རེད། ཨོ་ཁྱོའི་སྐད་ཆ་དེ་འགྲིག་མི་འདུག་ཟེར་ཡོང་གི་རེད། ངས་འདི་ཁྱེད་གྲོགས་ཀྱི་སྐད་ཆ་དེ་ཡང་འགྲིག་མི་འདུག་ངས་ཁྱེད་གྲོགས་སྐད་ཆ་འགྲིག་མི་འདུག་ཟེར། ད་འགྲིག་མི་འདུག་ཟེར་གྱི་སྐད་ཆ་མང་པོ་ཡོང་གི་རེད། ད་དེ་བྱེད་དུས་ཙམ་པ་རྣམ་པ་ཚོ་མང་པོ་ལ་ད་དགྲ་མང་པོ་བསགས་ཀྱི་རེད། དེ་ཁྱེད་ང་བསགས་བསགས་ནས་དགོངས་པ་གུ་ཡངས་ཞིག་གནང་རོགས་གནང་། ཐུགས་དགོངས་པའི་ཐོག་ཟིག་ཞབས་མྱང་གྱིས། ཨོ་ད་ངས་འདི་ཟེར་གི་ཡོད་རེད། ད་ཨ་ཆེན་དང་ཨ་ཆུང་ཟེར་དེ་ཡ་དེ་ང་དེ་བྱེད་དུས་ཙམ་པ་ད་ནི་རྒྱ་གར་མཚམས་སྦྱོར་གྱི་ནང་ལོགས་ལ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར་བ་དེ་ཨ་ཆེན་པོ་དེ་བརྗོད་ཀྱི་ཡོད་རེད་བ། ཡོད་རེད། དེ་ཡིན་ན་ཡང་ད་འདི་ཞོར་འཕྲོས་ཡང་ཆགས་སྡང་འཇོག་གི་འདུག་དེ་ཡིན་ན་ཡང་ངས་ཡི་གེ་དེབ་འདི་འབྲི་བའི་བརྒྱུད་རིམ་གྱི་ཁྲོད་ལ་འདི་ཚོའི་ཐོག་ལ་བསམ་བློ་ཧ་ཅང་དུས་ཚོད་ཧ་ཅང་མང་པོ་བཏང་དགོས་བྱུང་སོང་། མཐའ་མ་སྔ་མ་དེ་ལ་ད་ ད་དེ་ཡང་ཆི་ཟིག་ད་འོ་འདྲ་བསམ་བསམ་ཅིག་རེད་དེ་ཡོད། མདོར་བསྡུས་ན་ངོ་མ་བཤད་ན་ད་དོན་ཆེན་ཡི་གེ་ཐ་མའི་ཁོང་ནས་འབྱུང་བ་སྐྱེ་བ་མེད་ཚིག་དེ་བརྗོད་པ་སྤང་བ་དེ་བརྗོད་པ་ཀུན་གྱི་རྒྱུ་ཡིན་མཆོག་ཟེར་དེ་ཡ་དེ་ཨ་མ་ཡིན་པ་ཨ་ཡིན་དགོས་ཡ་ཅིག་ཨོ་ཡི་གེ་འདི་ཡིན་དགོས་པའི་བཟོ་འདྲ་བོ་ཅིག་ད་ཡི་གེ་འདི་ཡིན་ཟེར་བ་ཟེར་དུས་ཙམ་པ་ད་ཡི་གེ་ཟེར་གྱི་མི་འདུག་ད་སྒྲ་གདངས་འདི་ལ་འདོན་པའི་དབུས་གཙང་ཕྱོགས་ཀྱི་འདི་ལ་འདོན་པའི་གི་སྒྲ་དེ་ཡིན་དགོས་པའི་ཚུལ་ལྟ་བུ་ཅིག་འདུག་དེ་ཡིན་ན་ཡང་དེ་ནི། ཡིན་ན་ཡང་ཡིག་གཟུགས་འདི་འབྲི་གི་ཡོད་རེད་ལ། འདི་ལ་འདོན་པའི་སྒྲ་ད་འདོན་འདི་ཡོད་རེད། ད་དེ་ག་འདྲ་ཡིན་ན་ཧ་གོ་གི་མི་འདུག་ད་དེ་ཚོ་དྲང་དེ་ཤོར་འཁྲུལ་ཞིག་རེད། ང་རང་ཡིན་ན་ད་དེ་སྐབས་ལ་དེ་འདྲའི་ཐག་ཆོད་མེད་པའི་གནས་སྐབས་ཤིག་ཡིན། གང་ལྟར་མི་ལྟར་ངའི་སྒྲ་སྒྲུབ་རིག་པ་འདིའི་ནང་ལོགས་ན་ག་འདྲ་ཐག་བཅད་ཡོད་ཟེར་བ་ཡིན་ན། ད་འདི་གི་སྒྲ་དེ་དབུས་གཙང་ཕྱོགས་ཀྱི་སྒྲ་ལ་འདོན་རྒྱུ་ཇི་མ་ཇི་བཞིན་གྱི་དེའི་དབང་དུ་བྱས་ནས། དེ་ནས་ཨར་ནི་ཟེར་ནས་མིང་བཏགས་པ་ཡིན་ལ། དེ་ནས་མཚམས་མ་ཡང་འོ་རེད་ད། འོ་ད་དྲག་ཁམས་མུ་མཐུད་ནས་བཤད་ཆོག་ཨར་ནི་ཨར་ནི་ཟེར་བསྡད་པ་འདི་ལས་ཨ་དང་ད་ཕྲེང་གོང་མ་ནས་ཧར་ཡོང་གི་འདུག་བ། དེ་ནི་ཨ་དང་ཧ་དང་འ་གསུམ་པོ་དེ་ཡོང་གི་ཡོད་རེད་ཟེར་བ་དེ་བཤད་གི་ཡོད། འདི་གསུམ་གི་གནས་དེ་ཨ་ནི་རེད་ཟེར་གི་ཡོད། འདི་གསུམ་གི་གནས་དེ་ཨ་ནི་ཟེར་བསྡད་པ་ཟེར་ན་མ་ཟེར་ན་གང་ལྟར་ད་ཅིག་ལྕེ་དང་རྐན་དང་མཆུ་དང་སོ་ལ་སོགས་པ་ལ་ལས་ཀ་གང་ཡང་མེད་པ་གི་ཁོག་པ་ཟེར་ན་འདྲ། ད་དེ་འདྲའི་ཞིག་ཡོང་གི་ཡོད་པ། དེ་ཁོག་པ་ནས་ཡོང་གི་ཡོད་པ་དེ་ཡིན་པ་ཡིན་ཙང་དེ་ལ་ཨ་ནི་ཟེར་ནས་མིང་བཏགས་པ་ཡིན་ལ། འདི་ལ་འོ་ན་ཨ་ནི་མི་བཏགས་པ་ཨ་ནི་མི་བཏགས་པ་ཨ་ནི་ཁ་ཅིའི་ཕྱིར་མ་བཏགས་ཟེར་བ་ཡིན་ན། ད་དེ་ལ་ཡང་ཅིག་བསམ་ཚུལ་མང་པོ་ཞིག་ཡོད་ནི་རེད། ད་ཚང་མ་ལ་བརྗོད་དུ་ཐུབ་ཀྱི་མ་རེད་བསམ་གི། གང་ལྟར་ཨ་འདི། ད་བརྗོད་པ་ཀུན་གྱི་རྒྱུ་ཡིན་མཆོག་ཟེར་དེ་ཡ་དེ་ད་དོན་ཚན་དེ་ཏག་ཏག་ཚང་དེ་འདུག་བསམ་གི་འདུག་མདོར་བསྡུས་ན་འགྲོ་བ་མི་གི་ངག་ནས་སྒྲ་ཆེས་ད་རྐྱང་བ་ཆེས་འདོན་ཐུབ་པ་ལས་སླ་བོ། ཆེས་སྙོམས་པ་ད། མདོར་བསྡུས་ན་ད་ཨ་ལས་ཀྱང་ཨ་སྒྲ་ལས་ཀྱང་ཨ་སྒྲ་འདི། ད་རྒྱུ་ཡིན་པ་ད་གཙོ་བོ་གར་སོགས་འདོན་སླ་བ་ཡིན་པ། སྒྲ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཟེར་ན་འདྲ། ད་ཅིག་དེ་འདྲའི་ཅིག་ཡིན་པ་གི་དེ་ཡོང་གི་འདུག་ད་དེ་འདྲའི་ག་འདྲ་ཞིག་ནས་བཤད་དགོས་ཟེར་ན་ཡག་པོ་ཅིག་བཤད་ལ་ཤེས་གི་མི་འདུག་ཨ་དང་ཧ་དང་འ་གསུམ་པོ་དེ་འོ་ད་བང་རིམ་བྱས་ནས་བཤད་པ་ཡིན་ན་ད་ཐོག་མ་ཨ་ཟེར་བ་དེ་བྱུང་། དེ་ནས་འ་ཟེར་བ་དེ་བྱུང་ཆོག་དགོས་ཡ་ཞིག་རེད་བཞག་འདུག་དེ་འདྲའི་བསམ་གི་ཡོད། དེ་དགོས་པའི་རྒྱུ་མཚན་དེ་ཡིན་ན་ད། ཨ་ཡིན་ན་ཡང་ཅིག་མིད་པ་ལ་ཅིག་མིད་པའི་ནང་ལོགས་ན་ལས་ཀ་ཞིག་ཡོད་རེད། མིད་པ་གི་སྒོ་དེ་མིད་སྒོ་ལབ་གི་རེད། དེ་ལ་ངས་མིད་སྒོ་དེ་བསྡམས་ནས་དེ་ནས་ཤུགས་གཏད་ནས་དེ་འདྲ་བྱེད་དགོས་གི་ཡོད་རེད། དེ་ནས་ཤུགས་གཏད་ནས་གཞི་ནས་བསྒྱུར་དགོས་གི་ཡོད་རེད། ཡིན་ན་ཡང་འ་ཟེར་བ་འདི་ལ་གང་ཡང་དགོས་གི་ཡོད་མ་རེད། ད་མིད་པ་ནས་རླུང་གཅིག་བཏང་དགོས་གི་ཡོད་རེད། རླུང་དེ་ལ་ཞོན་པའི་སྒྲ་བཏང་དགོས་རེད། དེ་མ་རླུང་མ་བཏང་རང་བཏང་རེད། དེ་རླུང་བཏང་བའི་ཆེད་དུ་ཁོག་ནས་ཤུགས་ཆུང་ཆུང་ཟིག་རྒྱག་དགོས་གི་ཡོད་རེད། དེ་མ་བརྒྱབ་ན་རླུང་འགྲོ་གི་མ་རེད་བ། འོ་ད་དེ་ལས་ལྷག་པ་གི་ད་མིད་པ་རེད། སོ་རེད། ལྕེ་རེད། རྐན་རེད། གང་ཡང་རུང་བ་ལ་དབང་པོ་གི་ཆ་ཤས་གང་འདྲ་ཞིག་ལ་ཡང་བྱེད་ལས་གང་ཡང་མེད་པ་ཞིག་རེད། ཨ་ཟེར་བའི་བརྗོད་པའི་སྐབས་སུ་ཨ་ཨ་ཟེར་ཨ་ཨ། འོ་དེ་བརྗོད་པའི་སྐབས་སུ་ད་གང་ལྟར་གཟུགས་པོ་གི་ཆ་ཤས་སུ་གྱུར་པའི་གི་བྱེ་བྲག་གང་འདྲ་ཞིག་ལ་ཡང་འགུལ་སྐྱོད་གང་ཡང་མེད་པ་ཞིག་ཡིན་པ་ཡིན་ཙང་ཨ་ལས་ཀྱང་འ་དེ་ད་འདོན་སླ་བ་དང་། ད་མཆོག་དམན་འདྲ་ཞུས་པ་ཡིན་ན་ད་འཇམ་དཔལ་མཚན་བརྗོད་ཀྱི་ནང་དུ་ཡིག་འབྲུ་ཀུན་གྱི་མཆོག་ཡིན་གསུངས་ཏེ། དེ་གི་མཆོག་དེ་གི་གོ་དོན་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་མཆོག་ཞེས་པའི་དགོངས་གཞི་དེ་འདོན་སླ་མི་སླ་གི་ཐོག་ནས་གལ་སྲིད་བསམ་བློ་དགོངས་པ་བཞེས་ཡོད་ན་ཨ་ལས་ཀྱང་འ་མཆོག་ཡིན་པ། དེ་ནས་ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་བསྡད་པ་དེ་ཡང་ཅིག་ཁོང་ནས་འབྱུང་བ་སྐྱེ་བ་མེད་པའི་གི་ཁྱད་ཆོས་དེ་ཨ་ལས་ཀྱང་འ་ལ་མང་བ་ལྡན་པ་ཡོད་པ། ད་དེ་འདྲ་ཞིག་གི་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། ད་ཚང་མ་འདི་ནས་བཤད་ཐུབ་གི་མི་འདུག་ད་གང་ལྟར་དེ་འདྲ་ཞིག་གི་ཐོག་ནས་མིང་དེ་འདྲ་ཞིག་བཏགས་པ་ཡིན། འོ་ཡ། ད་དེའི་འཕྲོ་ནས་ད་ག་ནས་ཟེར་འགྲོ་གི་ཡོད་རེད། ཡིན་ན་ཡང་ག་དངོས་གནས་མ་རེད། ག་གི་ཐོག་ལ་ངས་རྟགས་ཅིག་བརྒྱབ་བཞག་ཡོད་རེད། དེ་ག་དེ་ད་ང་ཚོ་གི་ཀ་ཁ་ག་ང་གི་སྐབས་ཀྱི་འདོན་པའི་ག་དེ་མ་རེད། ད་འདི་སྔོན་མ་ཡིན་ན་སྨོན་ལམ་དང་པོ་ཡོང་པའི་དང་པོ་སྐབས་སུ་ཧ་ཅང་སྟབས་བདེ་རེད། ག་དེ་ལ་རྩ་ལག་ཞིག་བརྒྱབ་ནས་བྲིས་ཡོད། སྨོན་ལམ་དང་པོ་ནང་ལོགས་ལ་ཆ་རྐྱེན་དེ་ཡང་ལྡན་གི་འདུག་ཡིན་ན་ཡང་དེའི་རྗེས་ནས་སྨོན་ལམ་གསུམ་པ་ལ་ཚུར་ཁ་བསྒྱུར་བའི་སྐབས་སུ་དེ་ལ་ག་ལག་ལ་སོགས་པ་འདོན་པའི་གི་ད་ཆ་རྐྱེན་མི་འདུག་ཡི་གེ་ཐམས་ཅད་ལ་སྔོན་མ་སྨོན་ལམ་དང་པོ་ལ་ཡི་གེ་ཐམས་ཅད་ལ་རྩ་ལག་འདོན་པའི་གི་ཆ་རྐྱེན་འདུག་རྩ་ལག་ཟེར་བ་དེ་ད་ཅ་ཆ་ཇ་གསུམ་ལ་ཙ་ཚ་ཛ་ཡོང་ཡ་གི་ཆེད་དུ་རྩ་ལག་བརྒྱབ་ན་ཙ་ཚ་ཛ་ཡོང་གི་ཡོད་པ་དེའི་གི་རིགས་པའི་འགྲོས་ཤིག་ཐོན་མེད་གི་སྔར་གསར་དུ་བཟོས་པ་གི་སྐད་ཆ་ཞིག་ཡོད་པ་དེའི་རིགས་པའི་འགྲོས་དེ་ཡི་གེ་ཐམས་ཅད་ལ་སྦྱོར་རྒྱུ་ཡོད་པ་དེ་འདྲའི་ཞིག་ཆ་རྐྱེན་ཞིག་སྨོན་ལམ་དང་པོ་ལ་འདུག་དེ་ཡིན་ན་ཡང་དེ་སྨོན་ལམ་གསུམ་པ་ལ་གཉིས་པ་གསུམ་པ་ལ་གཉིས་པ་ད་ཧ་གོ་མ་སོང་། གསུམ་པ་ལ་མེད་པ་དེ་ད་ང་དང་ང་ལྟ་བུ་ཞིག་ལ། ད་འདི་འདྲའི་ཞིབ་འཇུག་བྱེད་མཁན་ཅིག་ལ་ཧ་ཅང་དགོས་མཁོ་ཆེན་པོ་ཞིག་རེད་བཞག་འདུག་དེ་ངས་སྨོན་ལམ་ཁོ་རང་ལ་བློ་བཟང་སྨོན་ལམ་ཁོ་རང་ལ་ཡང་རེ་སྐུལ་དེ་འདྲའི་ཅིག་ཡང་ཞུས་པ་ཡིན། དེ་ཡིན་ན་ཡང་ད་ཁོང་གི་ཐུགས་མཉེས་པའམ་ཡང་ན་དགོངས་བཞེས་མ་གནང་བ་དེ་འདྲའི་རེད། ད་སྤྱིར་ན་ཁག་མི་འདུག་ང་ཚོ་བོད་ཀྱི་ནང་ལོགས་ལ་ཁོང་གི་གསུང་ཡ་དེ་གསུང་གི་འདུག་ད་དེ་འདྲའི་ལ་བེད་སྤྱོད་བྱེད་ར་ཡོད་མ་རེད་པ་འདྲ་གསུངས་སོང་། དེ་ནི་བེད་སྤྱོད་ད་ཡོད་མ་རེད། ད་99.9་ལ་བེད་སྤྱོད་མེད་ན་ཡང་ཡང་རྦད་དེ་རྩ་བ་ཉིད་ནས་བེད་སྤྱོད་ཁྱོན་ནས་མེད་པ་ཞིག་རེད་མི་འདུག་ང་དང་ང་ལྟ་བུ་ཞིག་གི་འདི་དང་འདི་འདྲའི་ཞིག་གི་སྐབས་སུ་ངེས་པར་དུ་མཁོ་ཡ་ཞིག་རེད་བཞག་འདུག་དེ་ཡིན་ན་ཡང་ད་ཐབས་ཤེས་མི་འདུག་ལག་པས་བྲིས་ན་ད་འབྲི་རྒྱུ་ཡོད་པ་ཞིག་མ་གཏོགས་ཅེས་པའི་ཀློག་ཀློག་གི་ཐོག་ནས་མེད་དུས་ཙམ་པ་ང་ཡང་ལམ་ཁ་མང་པོ་ཞིག་ཁག་སོང་། དེ་བྱས་དུས་ཙམ་པ་གོང་དུ་ཡི་གེ་ག་ཡི་གི་ཐོག་ལ་ཅིག་རྟགས་ཅིག་བརྒྱབ་བཞག་ཡོད་པ་དེ་ད་དེ་མཚོན་པའི་ཆེད་དུ་རེད། ངས་དེབ་དེའི་ནང་ལོགས་ལ་ག་ཡི་གི་ཐོག་ལ་རྩ་ལག་བརྒྱབ་ནས་བྲིས་ཡོད་རེད། དེ་ག་གཅིག་པོ་མ་རེད། ད་ཅིག་ཡི་གེ་མང་པོ་ཞིག་གི་ཐོག་ལ་རྩ་ལག་བརྒྱབ་ནས་སྔོན་མའི་གི་ད་ཙ་ཚ་ཚ་གསར་བཟོ་བྱས་པའི་སྐབས་ཀྱི་རིག་པའི་འགྲོས་དེ། རྗེས་སུ་འབྲངས་ནས་དེ་འདྲའི་མང་པོ་ཞིག་ནས་ང་ལ་ཕན་ཐོགས་ཡང་ཧ་ཅང་མང་པོ་བྱུང་སོང་། སྒྲ་མཚོན་བྱེད་ལ་ཕན་ཐོགས་མང་པོ་བྱུང་སོང་། འོ་ད་ཡིན་རྒྱུ་དེ་ག་རེ་ཆི་ཟིག་རེད། ག་རེ་བྱེད་ཀྱི་ཡོད་ཟེར་བ་ཡིན་ན་ག་ནི་ཟེར་ང་ཚོས་ད་ལྟ་ཀ་ཁ་ག་ང་གི་ག་ནི་དེ་མ་རེད། དེའི་སྐབས་སུ་ད་འདི་འོ་འདི་ད་འདི་རེའུ་མིག་ནང་ལ་ཡོད་ནི་མ་རེད། ཏག་ཏག་རེད། འདི་རེའུ་མིག་འདི་ང་ཚོ་བོད་ཀྱི་ཐོན་མི་སམ་བྷོ་ཊ་གི་ད་ཡི་གེ་བཟོས་པའི་གི་རྗེས་ཀྱི་ད་དེའི་གི་འཁོར་ཁྱིམ་དེའི་ནང་ལོགས་ལ་ཡོད་པའི་གི་མ་གཏོགས་དེའི་ཕྱི་ལོགས་ལ་ཡོད་པའི་གི་སྒྲ་གདངས་གང་ཡོད་པ་དེ་ཁ་རྩང་རི་ལ་འགྲོ་ལ་གི་ད་འདི་ཁར་ཁི་རེད། ད་ཡི་གེ་ལ་འབྲི་ཐུབ་གི་ཡོད་མ་རེད་ཟེར་ཡ་དེ་འདྲའི་ཡོད་རེད་བ་སོང་དེ་གསུང་གི་ཡོད་བ། དེ་སོགས་འདྲ་བོ་དེ་ཚོ་ཚང་མ་ཚུད་གི་མེད་པ་ཡོད་པ་དེ་མི་ཚུད་པའི་སྒྲ་དེ་ཚོ་འདི་ནང་ལ་ཚུད་ཡོད་མ་རེད། འདི་རེའུ་མིག་འདི་ནང་ལ་ཚུད་ཡོད་མ་རེད། ཚུད་མི་འདུག་ངས་བྲིས་མི་འདུག་དེ་བྱས་དུས་ཙམ་པ་དེ་མ་བྲིས་མེད་པའི་གི་ད་ཡི་གེ་སྒྲ་དེ་ཚོ་གི་སྐྱེ་ནི་ཆགས་གི་ཡོད་ནི་རེད། ད་དེ་ཚོ་སྒྲ་དེ་ཚོ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ཅིག་ད་ཧ་ར་ལས་སླ་བོ་ཅིག་སྟབས་བདེ་བོ་ཅིག་ནས་ཐོག་ནས་ཞུས་པ་ཡིན་ན་ད་ཡར་གི་དེ་ནས་ཧ་ར་སོང་ན་དེ་ནས་པ་ཀི་སི་ཐན་ནས་ཧ་ར་ཁ་ཆེའི་རྒྱལ་ཁབ་ནས་ཧ་ར་སོང་གི་སོང་གི་སོང་གི་དེ་འདྲ་བའི་གནས་འདི་ནས་ཐོན་པའི་སྒྲ་དེ་ཧ་ཅང་བེད་སྤྱོད་མང་བོ་ཡོང་གི་འདུག་དེ་ནས་ཡར་སོག་ཡུལ་སོང་ན་སོག་ཡུལ་ལ་ཡང་གནས་འདི་ནས་ཐོན་པའི་སྒྲ་དེ་ཧ་ཅང་བེད་སྤྱོད་མང་བོ་ཡོང་གི་འདུག་དེ་བྱས་དུས་ཙམ་པ་ད་ལྟ་འོ་ན་བོད་པ་ལ་ག་རེ་བེད་སྤྱོད་ཡོད་རེད་ཟེར་བ་ཡིན་ན་ད་བེད་སྤྱོད་མེད་པ་མ་རེད། ཁོ་རང་ཚོ་གི་སྒྲ་ཇི་མ་ཇི་བཞིན་ཞིག་ང་ཚོ་བོད་ཡིག་ཐོག་ལ་འབྲི་དགོས་ན་ད་འབྲི་ཡག་གི་ཐབས་ཤེས་མེད་པ་རྩ་བ་ཉིད་ནས་ཐབས་ཤེས་མེད་པ་ཞིག་རེད་བཞག་འདུག་ང་ཚོ་ཇུན་གར་ཁན་དང་ཀུབ་ལེ་ཁན་དང་དེ་ཚོ་ལ་མཚམས་མཚམས་ལ་ཧན་ཟེར་བ་དང་མཚམས་མཚམས་ལ་ཁན་ཟེར་བ་དེ་ཚོ་དྲངས་ཡང་དོན་དམ་པའི་འདི་ལ་མཚོན་བྱེད་ཀྱི་ཡི་གེ་ཞིག་ཏག་ཏག་མེད་པའི་རྐྱེན་གྱིས་མཚམས་རེ་ལ་ཁ་བྲིས་མཚམས་རེ་ལ་ཧ་བྲིས་ཡོང་གི་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཞིག་རེད་བཞག་འདུག་མ་གཏོགས་དོན་དག་ཧན་རེད་འདུག་བ། ཧན་ཧ་ཧན། ཨོ་དེ་ཚོ་ཚང་མ་ད་ཧན་ཟེར་དུ་ཡོད་མ་རེད། ད་ངས་ཧན་ཧ་དེ་ཧ་ཟེར་བའི་ད་ཧ་ནི་ཟེར་གི་རེད། ད་ཧ་ནི་ཧ་ནི་ཟེར་གི་ཡོད། ངས་དེ་ལ་ག་ནི་ཟེར་གི་མེད། ཧ་ནི་ཟེར་གི་ཡོད། ཨོ་དེ་བྱས་ཙང་ཧ་ནི་ལས་ཐོན་ཧ་ནི་ལས་བྱུང་བའི་གི་ད་ཡི་གེ་མང་པོ་ཞིག་ཡོད་པ་དེ་ཚོ་ད་དེ་ནས་བྱུང་བ་རེད། ད་དེ་འདྲ་བའི་ཧ་ནི་ལས་བྱུང་བའི་སྒྲ་ང་ཚོ་བོད་པའི་གི་སྐད་ཡིག་ནང་ལོགས་ལ་མེད་པ་རེད་པས་ཟེར་ན་མེད་པ་རྩ་བ་ཉིད་ནས་མ་རེད། ཧ་ཅང་མང་པོ་ཡོད་རེད། ད་གོང་དུ་ཁ་སང་རྒན་བོད་ལ་འགྲོ་བ་ལགས་ཀྱི་དེ་ནས་ཁ་སྐད་ནང་ལོགས་ལ་ཡོད་རེད། ད་ཡི་གེ་འབྲི་ཐུབ་ཀྱི་མ་རེད་ཟེར་ཡ་དེ་འདྲའི་མང་པོ་ཡོད་པ་གསུང་གི་འདུག་པ། དེ་སུ་དྲང་དེའི་ནང་ལོགས་ནས་དེའི་ནང་ལོགས་ལ་མང་པོ་ཚུད་ཀྱི་ཡོད་རེད། དེ་ནི་དེ་ནས་ཐོན་པའི་གི་སྒྲ་དེ་དབུས་གཙང་གི་ཕྱོགས་གི་ཁ་སྐད་གི་ནང་ལོགས་ལ་ཡོད་ནི་རེད། ད་ཨ་མདོ་ཕྱོགས་ལ་ཁ་སྐད་གི་ནང་ལོགས་ལ་དེ་ལས་ཀྱང་མང་བོ་ཡོད་ནི་རེད། ཧ་ཅང་མང་བོ་ཡོད་ནི་རེད། དེ་ལས་ཀྱང་གལ་ཆེ་བ་དེ་ད་ཡར་ཨ་རབ་ཕྱོགས་དང་ཧ་ར་སོག་པོའི་ཕྱོགས་གི་སྒྲ་དེ་མང་པོ་ཞིག་ཆེས་ཧ་ཅང་མང་པོ་ཞིག་དེ་གཅིག་པོ་མ་རེད། ཡོ་རོབ་གི་ཕྱོགས་གི་ཨི་ཊ་ལི་ལ་སོགས་པ་ཧྥ་རན་སི་ལ་སོགས་པ་ད་དེ་འདྲའི་གི་སྒྲ་ཧ་ཅང་མང་པོ་ཞིག་ང་ཚོ་བོད་ཡིག་གི་ཐོག་ལ་འབྲི་མི་ཐུབ་པ་ཞིག་ཡོང་བསྡད་ཡོད་པ་དེ་ནི་འདི་ལས་བྱུང་བའི་སྒྲ་རྣམས་མཚོན་བྱེད་ཀྱི་ཀ་མད་སུམ་ཅུའི་ནང་ལོགས་ལ་གཟུགས་མེད་པའི་རྐྱེན་གྱིས་དེ་འདྲའི་བྱུང་བ་རེད་བཞག་འདུག་ཟེར་བ་ཡིན། འོ་དེ་ནི་ད་དཔེ་མཚོན་ཞིག་དྲངས་པ་ཡིན་ན་ནི་འདི་ལས་བྱུང་བའི་སྒྲ་གང་གང་རེད་ཟེར་བ་ཡིན་ན་ད་གཅིག་དེ་ད་གིན་ཧ་ཟེར་བ་དེ་རེད། ད་དཔའ་ཨང་། ད་ང་ཚོ་དག་པ་འ་བཞག་དཔའ་དེ་ལ་ཨ་མདོ་ཕྱོགས་ལ་དཔའ་ལབ་ཀྱི་རེད་བ། དཔའ། འོ་ཡ་ད་དེ་གི་སྔོན་འཇུག་གི་རྟགས་མཚོན་པའི་ཆེད་དུ་མཆུ་དེ་གསུམ་ཙམ་ཞིག་བྱེད་ཀྱི་རེད་མ་གཏོགས་དེའི་ལྷག་མ་དེ་ནི་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན་ནི་འདི་ནས་ཡོང་གི་ཡོད་རེད། ག་ནི་ག་ནི་འདི་ནས་ཡོང་གི་ཡོད་རེད། ག་ནི་རེད་ད། ག་ནི་མ་རེད། ག་ནི་ག་ག་རེད་ད། ག་མ་རེད་ད། ག་དང་ག་གཉིས་ཁྱད་པར་འབྱེད་དགོས་ཡོད་རེད། ད་དེའི་ཁྱད་པར་དེ་འོ་རེད། ད་ངས་པར་ཅིག་ངས་འདི་ན་རི་མོ་ཞིག་ཡོད། ད་ངས་སྔོན་ལ་རྣམ་པ་ཚོ་ལ་རི་མོ་དེ་པར་བཏང་ཡོང་གོ། ཨོ་ཡ། ད་འདི་ནས་རྣམ་པ་ཚོ་འདི་གི་རི་མོ་དེ་ལ་ཅིག་གཟིགས་ན་ཡང་ཏོག་ཙམ་ཞིག་ངས་བཤད་ཡ་དེ་ཏོག་ཙམ་ཞིག་སྟབས་བདེ་རུ་འགྲོ་མི་ཡོང་བསམ་བསམ་ཅིག་ཡིན། རི་མོ་འདི་ལ་གཟིགས་ན་ད་ངས་གནས་ཟེར་བ་དེ་ད་ས་ཆ་གི་བགོ་བཤའ་བརྒྱབ་ནས་ང་ཚོ་ད་སྒྲ་འདོན་བྱེད་ཀྱི་དབང་པོ་གི་ས་ཆ་ལ་བགོ་བཤའ་བརྒྱབ་ནས་རེད་བ། ས་མཚམས་ཕྱེ་ནས་ས་མཚམས་ཕྱེ་མཚམས་ཕྱེ་ནས་ཡན་ཆད་གླིང་གི་ས་ཆ་མན་ཆད་ཧོར་གི་ས་ཆ་ཟེར་ཅིག་བ། ཨོ་དེ་ཡ་བ་འདྲ་བ་ས་མཚམས་ཕྱེ་ནས་དེ་འདྲ་ཞིག་དེ་ནས་ངོ་སྤྲོད་བྱས་པའི་ཁོར་ཡུག་རེད། འདི་རི་མོ་འདི་ངའི་དེབ་ནང་ལ་ཡོད་པའི་རི་མོ་ཅིག་རེད། ད་ལྟའི་ས་མཚམས་ཕྱེ་མཚམས་དེ་ག་འདྲ་བྱས་ནས་ཕྱེ་ཡོད་ལབ་དུས་ཙམ་པ་སྤྱིར་ན་འགྲོ་བ་མི་གི་ངག་ནས་སྒྲ་འདོན་ཡོང་དུས་ད་ཚོ་སྒྲ་མི་འདྲ་བའི་ཁྱད་པར་ཡོང་གི་ཡོད་པའི་རྒྱུ་རྐྱེན་ལྟེ་བ་གཅིག་དེ་སྤྱིར་བཏང་སྒྲ་འདྲ་བོ་ཡིན་ན་དཔེར་ན་ད་ཨ་རི་གི་ཁྲི་གི་སྒྲ་དང་ཨ་ནི་རྒྱ་གར་གི་ཁྲི་གི་སྒྲ་འདྲ་གི་མི་འདུག་ཟེར་ཡ་ཅིག་ཁྲི་གི་སྒྲ་ཡིན་པ་གང་ཞིག་ལ་སྒྲ་འདྲ་གི་མི་འདུག་ཟེར་ཡ། སྒྲ་འདྲ་མི་འདྲ་འདི་ཨ་རི་གི་སྒྲ་གདངས་རེད། འདི་དབྱིན་ཇི་གི་སྒྲ་གདངས་རེད་ཟེར་ཡ་ཅིག་མི་འདྲ་བ་ཅིག་ཡོང་གི་ཡོད་པ་དེ། ཡང་ན་འདི་སི་ཁྲོན་གྱི་སྒྲ་གདངས་རེད། འདི་ནི་ད་ཕུ་ཐུང་ཧྭ་གི་སྒྲ་གདངས་རེད་ཟེར། སྒྲ་གདངས་མི་འདྲ། ཡང་ན་ཨ་མདོ་འདི་ཨ་མདོའི་སྒྲ་གདངས་རེད། འདི་ནི་བོད་པའི་སྒྲ་གདངས་རེད་ཟེར་ཡ་མི་འདྲ་བ་ཅིག་ཡོང་གི་ཡོད་པ། རྩ་བའི་སྒྲ་གཅིག་པ་ཡིན་པ་གང་ཞིག་ལ། གནས་ཡང་གཅིག་པ་ཡིན་པ་གང་ཞིག་ལ། སྒྲ་གདངས་ཀྱི་ཐོག་ནས་ཅུང་ཙམ་མི་འདྲ་བ་ཡོང་གི་ཡོད་པ་གི་རྒྱུ་རྐྱེན་གཅིག་དེ། རྒྱུ་རྐྱེན་མང་པོ་ཞིག་གི་ནང་ལོགས་ནས་རྒྱུ་རྐྱེན་གལ་ཆེ་བ་གཅིག་དེ། མི་སོ་སོ་གི་ས་མཚམས་དེ། གནས་ཀྱི་ས་མཚམས་དེ་གི་ཁྱད་པར་མི་འདྲ་བ་ལ་བརྟེན་ནས་ཡོང་གི་ཡོད་པ་ངས་དེ་འདྲ་ཞིག་རྙེད་སོང་ཟེར་རྒྱུ་ཡིན། དེ་གཅིག་དུས་ཙམ་པ། ད་གནས་དང་པོ་དེ་ལ་ད་ཨ་ནི་རེད། ཨ་ནི་དེ་ད་ཁྱད་པར་གང་ཡང་ཡོད་མ་རེད། ད་དང་པོ་ཨང་གྲངས་དང་པོ་རྟགས་བརྒྱབ་བཞག་ཡོད་པ་དེ་ཨ་ནི་རེད། ད་དེ་མིད་པ་དཔྲལ་བ་ནང་ལོགས་ཡོད་པ་དེ་རེད། དེའི་རྗེས་ནས་ད་རྣམ་པ་ཚོ་གཟིགས་དང་། གནས་ཆ་ཆ་ཆ་ཅན་ཞིག་གི་དགུ་ཡོད་ནི་རེད། ཨང་གྲངས་གཉིས་པ་ཅན་ཟིག་ཨང་གྲངས་གསུམ་པ་ཅན་ཟིག་བཞི་བ་ཅན་ཟིག་ལྔ་བ་ཅན་དྲུག་པ་དང་བརྒྱད་པ་དགུ་བ་ཅན་ཟིག་ད་དགུ་བ་ཨང་ཀི་དོད་དུ་མི་འདུག་ད་དྲག་གི་དེ་གང་ལྟར་མི་ལྟར་དགུ་བར་དུ་ཡོད་ནི་རེད། དེ་གོང་དུ་ངས་ཡི་གེ་ཐོག་ལ་བཏང་བའི་གི་གནས་དགུ་དེ་གི་ས་མཚམས་རེད་ད། ནག་པོ་དེ་གནས་དགུ་དེ་གི་ད་ས་ཆ་རེད། དེ་ནས་ད་ནག་པོ་དེ་གི་མཚམས་སུ་ཡོད་པ་དེ་ད་གནས་དགུ་དེ་གནས་དགུ་བོ་གི་ས་མཚམས་རེད། ད་གནས་དགུ་ཟེར་ན་ད་ལྕེ་ཐོག་ནས་མ་གཏོགས་གཞན་པ་ལ་དེ་མིད་པ་ལ་གནས་ས་མཚམས་བཅད་དབྱེ་བ་འབྱེད་གི་འདུག་དགོས་ནི་མ་རེད། ད་ལྕེ་ཐོག་ལ་གནས་བརྒྱད། ད་བདུན་མ་རེད། ད་དགུ་ནས་གཅིག་མར་འཐེན། ད་དགུ་ནས་མཆུ་དང་མིད་པ་གཉིས་མར་འཐེན་ན་བདུན་གཅིག་དེ་ནས་སོ་དེ་ཚོ་སོ་རྩེ་མོ་དང་ད་དེ་ཚོ་མར་འཐེན་ན། ད་བདུན་ཙམ་ཞིག་དྲུག་ཙམ་ཞིག་ད་ཡོང་གི་འདུག་བ། ད་དེ་ཚོ་གི་ས་མཚམས་འདི་རེད། ད་ས་མཚམས་འདི་འཇོག་སྟངས་ཀྱི་ཐོག་ནས་ད་སྒྲ་གདངས་མི་འདྲ་བ་ཡོང་གི་འདུག་ཟེར་བ་དེ་ཡང་ཞོར་ལ་ཅིག་བཤད་པ་ཡིན། དེ་བྱེད་དུས་ཙམ་པ་ད་ད་ལྟ་གོང་དུ་ངས་གར་གནས་རེད་གར་གནས་མ་རེད་ཟེར་བསྡད་ཡ་དེ། ད་ཧ་ཆམ་རེད་ཧ་ཆམ་རེད་ཟེར་བ། ད་ཅིག་ཧ་རེད་ཟེར་བ་འདི་ད་ཨ་རབ་ཀྱི་ཡིག་སྒྲ་གདངས་མང་པོ་ཞིག་འབྲི་ཐུབ་ཀྱི་མི་འདུག་ཟེར་བ་འདི་གནས་འདི་ནས་བྱུང་བ་རེད། གནས་གཉིས་པ་འདི་ནས་བྱུང་བའི་གི་སྒྲ་རེད། འདི་ང་ཚོའི་ཀ་ཁ་ག་ང་གི་ག་དེ་མ་རེད། ཀ་ཁ་ཧ། ད་དེ་ལ་སོགས་པ་དེ་འདྲའི་ཧ། འོ་ད་དཔའ་ལ་བཞག་དཔའ་ཟེར་བ་དང་དབའ་ཟེར་བ་དང་། ད་ང་ཚོ་དབའ་ཆེན་ཨ་མདོ་གི་དབའ་དང་དེ་ཚོ་ཡང་འདི་ནས་ཡོང་གི་ཡོད་རེད་ཟེར་བ་ད་དེ་ཡིན། ད་དེ་ནས་མར་ལམ་སང་འགྲོ་བ་ཡིན་ན་དེ་ནས་ཁོང་གི་དེ་ལ་ཅིག་གསལ་བཤད་ཅིག་ཆགས་མི་འགྲོ་བསམ་ནས་ལམ་སང་གསུམ་པ་གནས་གསུམ་པ་ལ་མར་མཆོང་བ་ཡིན་ན། གནས་གསུམ་པ་དེ་གར་གནས་རེད། ག་ག་གི་གནས་རེད། ད་དེ་ང་ཚོ་ནམ་རྒྱུན་གི་ད་ཀ་ཁ་ག་ང་གི་ག་དེ་གི་གནས་དེ་རེད། གནས་དེ་ནས་ད་ཀ་ཁ་ག་ང་ལ་བཞི་དང་། དེ་ནས་ད་ངས་རི་མོ་གི་ནང་ལ་བསྟན་པ་བཞིན་དུ་ད་ཅིག་ར་ཀ་བཏགས་རྒ་ལ་སོགས་པ་ད་དེ་རིག་གནས་དེ་གི་སྒྲ་གདངས་དེ་རིམ་དེ་ཚང་མ་ཡོང་གི་ཡོད་ནི་རེད། ད་དེ་རེད། ད་དེ་དང་དེ་གཉིས་ཀྱི་གོང་གི་དེ་གཉིས་ཁྱད་པར་དེ་ཆི་ཟིག་ཡོད་ནི་རེད་ཟེར་ན། ད་གནས་གི་ས་ཆ་གི་ས་ཁུལ་གི་ཁྱད་པར་ཙམ་ཞིག་མ་གཏོགས་གཞན་པ་ད་ཁྱད་པར་ཡོད་ནི་མ་རེད་ཟེར་བ་དེ་ཡིན། དེ་ནས་མར་སོང་བ་ཡིན་ན་ད་ཨང་གྲངས་བཞི་བ་བརྒྱད་པ་དེ་གྱར་གནས་རེད། གྱ། ག་ཡ་བཏགས་གྱ་ལ་སོགས་པ་ད་གྱ་ཟེར་བ་དེ་རེད། གྱ། ད་དེ་གྱ་གནས་རེད། དེ་ནས་དེ་ནས་བྱུང་བའི་སྒྲ་དེ་ད་ཡ་བཏགས་བརྒྱབ་པའི་གི། ད་ཡ་བཏགས་ཟེར་ན་ད་ག་ཡ་བཏགས་དང་དེ་ཚོ་དྲངས་ཏེ་དེ་ནས་ཡོང་གི་ཡོད་པ་རེད་ཟེར་བ་ཡིན། དེ་ནས་གནས་བཞི་བ་ཚར་སོང་། ལྔ་བ། ལྔ་བ་དེ་བྱ་རེད། བྱ། བྱ་གི་གནས་རེད། ད་དེ་ཅ་ཆ་ཆ་གསུམ་བྱས། དེ་ནས་ཉ་བྱས། དེ་ནས་ད་ཡོང་གི་ཡོད་རེད། ཡིན་ན་ཡང་ད་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་འདི་འདྲས་བྱས་ནས་འདིའི་ཐོག་ལ་སྐབས་འདིར་གསལ་བཤད་བྱས་བཞག་པ་ཡིན་ན་ཡང་རྣམ་པ་ཚོ་ལ་གསལ་བཤད་མ་བྱས། རི་མོའི་ནང་ལ་ཡོད་པ་ནང་བཞིན་དུ་རྣམ་པ་ཚོ་ལ་གསལ་བཤད་ཡག་པོ་གསལ་བཤད་འདྲ་སྟབས་བདེ་ཞིག་ཆགས་མི་ཡོང་ངམ་སྙམ་པའི་སྙམ་གི་ཡོད། དེ་གང་ཡིན། ད་བྱ་གནས་ལས། བྱ་གནས་ལ་འདི་རེད། འདི་རི་མོའི་ནང་ལོགས་ན་ངས་བྱ་གནས་གསུམ་འདུག་བ། བྱ་གནས་ལ་དམ་པ་ལྷོད་པ་ཡང་བ་གསུམ་ཞེས་བཞག་པ་རེད། ད་ནི་བཤད་པ་ལ་དམ་ལྷོད་ཡང་གསུམ་ཡོད་རེད། དེ་ཚང་མ་ལ་ཡོང་གི་ཡོད་རེད། འཇོག་གི་ཆོག་གི་ཡོད་རེད། དེ་བྱེད་དུས་ཙམ་པ་ཨང་དེ་ཤ། འོ་དེ་བྱེད་དུས་ཀྱི་ད་ཚོ་ད་དེ་ནས་བྱ་གནས་ཀྱི་དམ་པ་ནི་ཅ་ཆ་ཆ་ལ་སོགས་པ་ད་དེ་ཚོ་རེད། དེ་ནས་ག་ཉ་ན་རོ་ཉོ་མ་ཉ་ན་རོ་ཉོ་ཟེར་གྱི་ན་རོ་རྒྱག་གི་འདུག་རྒྱུ་དེ་ད་རྗེས་འཇུག་རྒྱག་མི་དགོས་པའི་ཆེད་དུ་ཡིན། དེ་རང་སྒྲ་གདངས་ཡོང་བ་ཙམ་གྱི་ཆེད་དུ་མ་གཏོགས་དེ་ལ་ན་རོ་དེ་ལ་དམིགས་བསལ་གོ་རྒྱུ་གང་ཡང་མེད། སྐབས་འདིར་འདིའི་དཔེར་བརྗོད་ཚང་མ་ན་རོ་རྒྱག་བཞག་འདུག་བ། རྐྱང་བ་ཡིན་ན་རྐྱང་བ་རེད་མ་གཏོགས་སྔོན་འཇུག་ཡོད་སོང་ན་རྗེས་འཇུག་ཡོད་དགོས་ཀྱི་རེད་བ། རྐྱང་བ་འཕུར་ལ་འ་མཐའ་དགོས་ཟེར་གྱི་རེད་བ། རྐྱང་བ་འཕུར་ཡོང་དུས་ཙམ་པ་རྗེས་འཇུག་ཞིག་དགོས་ཀྱི་ཡོད་པ་ཡིན་ཙང་རྗེས་འཇུག་མེད་ན་ཀློག་ཐུབ་ཀྱི་མེད་པ་ཡིན་ཙང་། ཡང་ན་དབྱངས་ཤིག་དགོས་ཀྱི་ཡོད་རེད། དབྱངས་ཡོད་ན་འགྲིག་བསྡད་ཀྱི་ཡོད་རེད་བ། དེ་བྱས་ཙང་དབྱངས་ཤིག་བརྒྱབ་པ་ཡིན། དབྱངས་དེ་ན་རོ་བརྒྱབ་བཞག་པ་ཡིན། མ་གཏོགས་འདིའི་ནང་ལོགས་ལ་ཡོད་པའི་ན་རོ་དེ་ཚོ་ལ་དམིགས་བསལ་གྱི་གོ་རྒྱུ་གང་ཡང་མེད། ན་རོ་མ་གཏོགས་ཡང་འགྲེང་བུའི་སྒྲ་དེ་ག་རེ་ཡིན་ན་བསམ་བསམ་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད། ཞབས་ཀྱུའི་སྒྲ་ག་རེ་ཡིན་ན་བསམ་བསམ་དེ་འདྲའི་དོགས་པ་ཟ་དགོས་ཀྱི་མེད་ཞུ་ཡ་ཡིན། འོ་དེ་བྱེད་དུས་ཙམ་པ་ད་དམ་པ་ནང་ལོགས་ནས་ཅ་ཆ་ཆ་ལ་སོགས། ཨོ་མ་རེད་མ་རེད། ཅ་ཆ་འོང་ཅ་ཆ་ཆ་ལ་སོགས་པ་ད་ལ་ཅ་བཏགས་དང་ག་ཅ་ན་རོ་ཅོ་དང་བ་ཅ་ན་རོ་ཅོ་པ་ཡ་བཏགས་པྱ་དེ། པ་ཡ་བཏགས་པྱ་དེ་ད་དབུས་གཙང་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་དབུས་གཙང་གི་ཀློག་སྟངས་དེ་བཞིན་དུ་བྱས་པ་རེད། ད་དེ་དེ་དག་དམ་པ་རེད་བ། ད་དེ་ནས་འདིའི་ནང་ལོགས་ནས་དབུས་གཙང་གི་འདོན་པའི་ཤ་དེ་ཚོ་ཡོང་གི་ཡོད་རེད། ཤ། ཤ་ས་ཟེར་བ་དེ་ཁ་སང་ང་བོད་ལ་འདོད་ལ་གི་ཤ་ཁོ་རང་ལ་སྒྲ་གདངས་གཉིས་ཡོད་རེད་གསུངས་པ་ནང་བཞིན་གྱི་དེའི་སྒྲ་གདངས་གཅིག་དེ་འདི་ནས་ཡོང་གི་ཡོད་རེད། འོ་རེད། ཞུ་ཡ་གཅིག་ལ་སྒྲ་གདངས་གཞན་པ་དེ་ཤ་ཟེར་ནས་ད་གོང་དུ་གནས་གོང་མ་དེ་ནས་ཡོང་གི་ཡོད་རེད། ག་གནས་ནས་ཡོང་གི་ཡོད་རེད། ང་ཚོ་ཤ་ས་ཤ་ས་རེད། ཤ་ཤ་ཤ་ཟེར་བ། ཤ་ཟེར་བ་དང་ད་དུས་སུ་དྲངས་ཏེ། སྤྲེའུ་ཕྱོགས་ལ་ཤ་མོ་ལ་ཤ་མོ་ཟེར་གི་འདུག་ཤ། སྒ་བ་ཕྱོགས་ལ་ཡང་ཤ་ཟེར་གི་རེད་ཤ། འོ་དེ་ཚོ་དྲངས་ཏེ་ནས་ག་བ་ནས་ཡོང་གི་ཡོད་རེད་ལབ་དུས་ཙམ་པ་ད་གག་ནས་ལ་ཡོང་གི་ཡོད་རེད། ད་དེ་ཁྱད་པར་ག་རེ་རེད་ལབ་དུས་ཙམ་པ་དེ་ནི་བཤད་པ་ལ་དམ་སློབ་དབྱངས་གསུམ་ཡོད་པའི་ནང་ལོགས་ནས་བསྟན་པ་དེ་རེད། སློབ་པ་རེད་དེ་ཆགས་ཀྱི་ཡོད་རེད། ད་འདི་སྐབས་འདི་འདི་བཤད་ནས་དམ་སློབ་དབྱངས་གསུམ་གི་སྐོར་དེ་བཤད་པ་དམ་སློབ་དབྱངས་སྐོར་དེ། ད་གང་ལྟར་བྱེད་དུས་ཙམ་པ་ད་དང་པོ་དེ་ལ་ཅ་ཆ་ཆ་གསུམ། ཅ་ཅ་གག་ཅ་ན་རོ་ཅོ། བ་ཅ་ན་རོ་ཅོ། པ་ཡ་བཏགས་པྱ་ཡོད་པ་དེ་དེ་གཤམ་དེ་ན་གག་ཤ་ན་རོ་ཤོ་འདུག་བ། འོ་འདི་ནི་ཆགས་གནས་ནས་ཡོང་བ་རེད། བཤད་པ་སློབ་པ་རེད། འོ་དེ་བཤད་གི་ཡོད། འདིའི་གྲངས་དེ་ཤ་རེད། ཤོ་བྱས་ཨ་ནི་ཤ། ཤ་དེ་ད་མཚན་མ་ཡིན་ན་ཨ་མཚན་འོ་རེད། ད་ཡང་མཚན་མ་ཁོ་ཤེས་དེ་ཤོད་དགོས་འདུག་དེ་ཡིན་ན་ད་ངས་བསྐྱར་དུ་བསྐྱར་ཟློས་བྱས་ནས་ཞུ་ཆོག་གི་རེད། འོ་དེ་བཞིན་དེ་ནས་ཞུ་དགོས་ཡ་གཅིག་ལ་ཡ་གི་སྒྲ་གཅིག་ཡོད་རེད་བ། ཡ་སྒྲ། གག་ཡ་ན་རོ་ཡོ་ལྟ་བུ་ཡིན་ན་དེ་ནས་གག་ཡ་ན་རོ་ཡོ་དང་ཡ་དང་། ད་ཡ་གི་སྒྲ་དེ་ཚོ་དྲངས་ཏེ་གཉིས་དེ་ཇག་ནས་འདི་རེད་ཟེར་ནས་ཞུ་གི་ཡོད། ད་བསྐྱར་དུ་ཞུས་པ་ཡིན་ན་ཇ། དེ་གནས་གཅིག་ནས་ཡོང་བ་ཡིན། དེ་རྣམ་པ་ཚོ་ལ་ད་གསལ་བོ་བྱས་ནས་ཞུས་པ་ཡིན་ན་དེའི་ཐོག་ནས་ཡང་རྣམ་པ་ཚོ་དགོངས་པ་བསྐྱར་དུ་བསྐྱར་ལོག་བརྒྱབ་ནས་ཅིག་བཤད་ཞུས་པ་ཡིན་ན་ཨ་ནི་ངས་ག་རེ་བཤད་ཀྱི་ཡོད་པའི་གི་ཐོག་ལ་ཅིག་གོ་དོན་དེ་ཡང་ཇེ་གསལ་ལ་འགྲོ་ཡ་འགྲོ་ཐུབ་པའི་རེ་བ་ཞིག་གི་ཐོག་ནས་ངས་འདི་དམིགས་སུ་བཀར་ནས་ཟུར་དུ་ལོགས་སུ་འདྲ་བོ་ཅིག་བཏོན་ནས་ཞུས་པ་ཡིན། ཨོ་ཡ། ད་རྣམ་པ་ཚོ་ལ་ཞུ་ཡ་ལ་ངས་འདིར་ཇ་ཤ་ཡ་གསུམ་བཏང་བཞག་ཡོད་བ། ཇ་ཤ་ཡ་གསུམ་དེ་གནས་གཅིག་ནས་བྱུང་བ་རེད་ལ། ཨ་ནི་བཤད་པ་དམ་ལ་བཤད་པ་གི་ཁོང་ཚོ་ལ་ཁོང་ཚོ་གསུམ་ལ་ཁྱད་པར་གཅིག་ཡང་གཅིག་ཡོད་པ་དེ་བཤད་པ་དེ་མ་གཏོགས་གཞན་པ་ད་ཁྱད་པར་ཏིལ་ཙམ་ཞིག་གི་ཕོ་མཚན་མ་གི་ཁྱད་པར་ཡོད་མ་རེད། གནས་ཀྱི་ཁྱད་པར་ཡོད་མ་རེད། ཨོ་ཡ། ཨོ་རྐྱེན་གྱི་ཁྱད་པར་ཡོད་མ་རེད། གང་ཡང་ཁྱད་པར་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། འདི་ཚོ་གསུམ་གྱི་ཁྱད་པར་དེ། བཤད་པ་གི་ཐོག་ནས་དམ་པ་དང་ལྷོད་པ་དང་ཡང་བ་གསུམ་གྱི་ཁྱད་པར་དུ་ཤོར་བ་རེད། ཇ་ཟེར་བའི་སྐབས་སུ་བཤད་པ་དམ་པ་རེད། བཤད་པ་ལྷོད་དུ་བཏང་བ་ཡིན་ན་ཤ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་ཡང་དུ་བཏང་བ་ཡིན་ན་ད་བཤད་པ་དཀར་ས་ནི་ཡི་གེ་སྒྲ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་བཤད་པ་དམ་ལྷོད་ཀྱི་སྐོར་དེ་ཡང་ཅིག་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཚང་མ་དེ་འདྲ་བྱས་ནས་ཡོང་ས་མ་རེད། ཡོང་གི་མི་འདུག་མགོ་ཡག་པོ་ཅིག་འགྲོ་ཟིན་པ་ད་དེ་འདྲ་ཅིག་ཞུ་ཡ་ཡིན། མདོར་བསྡུས་ན་འདིའི་ཐོག་ལ་དགོངས་པ་ཅིག་བཞེས་ན་ཡང་ངས་བཤད་བསྡད་ཡ་གི་དོན་དག་མང་པོ་ཞིག་ལ་བསམ་གཞིག་བྱེད་ཐུབ་པའི་རེ་བ་ཡིན་འདུག་བསམ་ནས་ངས་བསྐྱར་དུ་འདི་ཅིག་ཐེངས་མ་ཁ་ཤས་ཅིག་ཞུ་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲ་ཞིག་ཡིན་ཞུ་བ་ཡིན། ད་དེའི་རྗེས་ནས་བཙལ་གནས་ཟེར་བ་དེ་རེད། ད་བཙལ་གནས་ཀྱི་འཕྲོ་ལ་ད་བཙལ་གནས་ཀྱི་ནང་ལོགས་ནས་ད་ཙ་ཚ་ཚ་གསུམ་དེ་ཡོང་གི་ཡོད་རེད། ད་དེ་ཚོ་དྲངས་ཏེ་རྣམ་པ་ཚོ་རེའུ་མིག་ལ་བལྟས་ན་མི་མཁྱེན་པ་གང་ཡང་མི་འདུག་འོ་དེ་ནས་ཡང་ཞུ་དགོས་ཡ་གཅིག་ལ། ས་དང་ཙ་ལ་སོགས་པ་འདི་ཚོ་དྲངས་ཏེ་ཡང་གནས་འདི་ནས་ཡོང་གི་ཡོད་རེད་ཟེར་བ་དེ་ཡིན། དེ་ལྟར་ཡོང་གི་ཡོད་དེ་ས་འོ་ད་ང་འདྲི་བ་ཞིག་ཐོན་སོང་། ཨ་ལགས་སོ། དེ་ནས་ད་བྲལ་གནས་ཟེར་དེ་རེད། བྲལ་གནས་ཟེར་དེ་ནས་ད་རྣམ་པ་ཚོ་གཟིགས་ཐུབ་པ་ནང་བཞིན་དུ་ཀྲ་ཁྲ་ཁྲ་ལ་སོགས་པ་དེ་གི་དེ་འདི་ཐོག་གནས་འདི་ནས་བྱུང་བ་རེད། དེ་ནས་ད་ཕྱི་རྒྱལ་གྱི་སྒྲ་མང་པོ་ཞིག་འདིའི་ནང་ནས་ཡོང་གི་རེད་བ། ཡོང་གི་ཡོད་རེད་ཟེར་བ་ཡིན། དེ་ནས་ད་བཤད་པ་དམ་ལྷོད་ཟེར་བ་དེ་དེ་འདྲ་ཞིག་རེད། ཧྲ། དཔེར་ན་ཧ་མཚན་ཟེར་བ་དེ་འོག་ནས་མར་གཟིགས་པ་ཡིན་ན། ཁྲ། ཁྲ། ཁ་ར་བཏགས་ཁྲ། ཕ་ར་བཏགས་ཕྲ་བྱས། དེ་ནས་ཧ་ར་བཏགས་ཧྲ་འདུག་བ། ཧ་ར་བཏགས་ཧྲ། ཡང་ན་ཁ་ཅིག་གིས་ས་ར་བཏགས་སྲ་ལབ་ཀྱི་རེད་བ། དེ་ཚོ་དྲངས་ཏེ་ད་ཁོང་ཚོ་ཁྱད་པར་ག་རེ་ཡོད་རེད་ཟེར་ན་བཤད་པ་དང་བཤད་པ་གི་ཁྱད་པར་རེད། བཤད་པ་དམ་པ་དང་ལྷོད་པ། ཁ་ར་བཏགས་ཡིན་ན་ཁྲ་རེད་དེ་དམ་པ་རེད། ཧ་ར་བཏགས་ན་ཧྲ་རེད་དེ་ལྷོད་པ་རེད། དམ་པ་དང་ལྷོད་པ་གཉིས་ཁྱད་པར་དེ་དེ་འདྲ་ཞིག་བྱེད་དགོས་རེད། ཡིན་ན་ད་བཤད་པ་དམ་ལྷོད་ཀྱི་སྐོར་དེ་སང་ཉིན་བཤད་ན་ཡག་ས་མ་རེད་བསམ་གྱི་འདུག་དེ་རིང་ཚང་མ་དེ་དེ་རིང་གཙོ་བོ་གནས་ཀྱི་ཐོག་ནས་ངོ་སྤྲོད་བྱས་ནས་དེ་ནས་ད་ག་རང་སང་ཉིན་ཡང་བསྐྱར་དུ་རེའུ་མིག་འདི་ག་རང་བེད་སྤྱོད་བྱས་ནས་བཤད་པ་ངོ་སྤྲོད་བྱས། སང་ཉིན་ཡང་རེའུ་མིག་འདི་ག་རང་བེད་སྤྱོད་བྱས་ནས་བཤད་པ་ངོ་སྤྲོད་བྱས་ན་བསམ། དེ་ནས་ཅིག་ད་ཅིག་གོ་རྒྱུ་ཡོད།